ད་འདི་ལ་ཡ་འབྲེལ་བ་ཟེར་ནས། བྱས་མི་རྟག་གི་འབྲེལ་བ་ཟེར་ཡ་དེ་འགོ་ཚུགས་པ་རེད། ད་གསུམ་པ་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ལ་གཉིས། ད་རེད་བ། ད་འབྲེལ་བའི་སྒོ་ནས་མ། རྟགས་ཀྱི་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་བསྟན་པ་དང་། འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པའོ། ད་དང་པོ་ལ་གསུམ། རེད་བ། འབྲེལ་བ་ལ་ལྟོས་པ་བསྟན་པ་དེ་ལ་གསུམ། མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དག་གི་འདོད་པ་དགག་པ་དང་། བཀག་པས་གྲུབ་པའི་དོན་དང་མཇུག་བསྡུ་བའོ། ད་དང་པོ་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་མཁན་དེ་གཞན་སྡེ་དང་རང་སྡེ་གཉིས་ཀ་ཡོད་རེད། དེ་ནི་དགག་པ་དེ་ལ་ཡང་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གི་བཞེད་པ་དང་། ད་བྱས་མི་རྟག་གི་འབྲེལ་བ་ཟེར་ཡ་དེ་ས་བཅད་དེ་རེད་ད། རེད་བ། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གི་བཞེད་པ་ཟེར་ཡ་དེ་བྱས་མི་རྟག་གི་འབྲེལ་བ་ཟེར་ཡ་དེ་ས་བཅད་དེ་ནང་ལ་འདུས་པ་རེད། མི་བྱེད་པ་ལ་འགལ་བ་བསྟན་པ་ཟེར་ཡ་དེ་ལུང་འགལ་ཟེར་ཡ་དེ་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ལུང་འགལ་ཟེར་ཡ་དེ་མི་བྱེད་པ་ལ་འགལ་བ་བསྟན་པ་ཟེར་དུས་འགལ་བ་དེ་ལ་ལུང་འགལ་དྲུག་བསྟན་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ཟེར་དུས་ནི་ལུང་འགལ་འོ་དེ་ལ་ད་གཞན་སྡེ་བཀག་ཟེར་ཨ་ནི་མངོན་སུམ་གྱིས་གནོད་པ་བསྟན་པ་དེ་འདྲ་ཡོད་རེད། ད་དང་པོ་ལ་ཚིག་དོན་དང་མཐའ་དཔྱད་པ་གཉིས་བྱས་རེད་པ། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གི་བཞེད་པ་ཟེར་ཡ་དེ་ལ་ཨ་ནི་ཚིག་དོན་དང་མཐའ་དཔྱད་པ་གཉིས་བྱས། ད་ཚིག་དོན་དེ། ཚིག་དོན་ཟེར་དུས་ག་རེ་གི་ཚིག་དོན་རེད་ཟེར་ལབ་པ་ཡིན་ན། ཨ་ནི་གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའང་དེས་མ་གྲུབ་ལྡོག་དོན་དང་འཁྲུལ་བ་ཅན་གྱི་གཉེན་པོ་ནི་ངེས་པར་བརྗོད་པ་མཛད་པ་ཡིན་ཟེར་ཡ་ཚིག་དེ་གི་ཚིག་འགྲེལ་རེད། རེད་པ། ཨ་ནི་ནམ་རྒྱུན་ང་ཚོ་ཡོངས་གྲགས་ད་ཁོ། བྱས་མི་རྟག་གི་འབྲེལ་བའི་རྩ་ཚིག་ཟེར་ན་འདྲ་རྩ་བ་ཟེར་ན་འདྲ་ད་དེ་རེད། དེ་མ་གཏོགས་ཡོད་མ་རེད། གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའང་དེས་མ་གྲུབ་ལྡོག་དོན་དང་འཁྲུལ་བ་ཅན་གྱི་གཉེན་པོ་ནི་ངེས་པར་བརྗོད་པ་མཛད་པ་ཡིན། རྩ་བ་དེ་བྱས། ད་རྩ་བ་དེའི་ཚིག་དོན་གསུངས་ཡོང་དུས་གོང་ལ། ཤེས་བྱ་ཆོས་ཅན། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གིས་བཞེད་པར་རིགས་ཏེ། རེད་པ། སློབ་དཔོན་ཕྱོགས་གླང་གིས་བཞེད་ཀྱི་རེད། ད་གཙོ་བོ་སློབ་དཔོན་དབང་ཕྱུག་སྡེ་ལ་ཞུ་གི་ཡོད་རེད། སློབ་དཔོན་དབང་ཕྱུག་སྡེ་ཁྱེད་རང་གིས་རྟགས་ཀྱི་ཚུལ་དྲུག་འདོད་པ་དེ་ཚོ་འགྲིག་གི་མ་རེད། ཨ་ནི། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་དགོས་ཀྱི་རེད། ཨ་ནི་ཚུལ་དྲུག་གི་བཞེད་སྟངས་དེ་འགྲིག་གི་མི་འདུག་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཟེར་ཡ་དེ་འགྲིག་གི་མ་རེད། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་དེ་སློབ་དཔོན་ཕྱོགས་གླང་གིས་བཞེད་པ་རེད་ཤག་ཡིན་པ་རིགས་དེ་ག་རེ་རེད་ཟེར་ལབ་ན། དེ་ཟེར་དུས་སློབ་དཔོན་ཕྱོགས་གླང་གིས་དེ། ཕྱོགས་སུ་མ་ཟད་ཟེར་དུས་ཕྱོགས་ཆོས་སུ་མ་ཟད་ཟེར་དུས་ཕྱོགས་ཆོས་ཀྱི་མཚན་ཉིད་ཀྱི་ཟུར་དུ་ངེས་བརྗོད་མཛད་པ། ངེས་བརྗོད་མཛད་པ་མ་ཟད། ཨ་ནི་གཏན་ཚིགས་ཡང་དག་ཉིད་ཀྱི་ཚུལ་གསུམ་གྱི་མཚན་ཉིད་ལའང་ངེས་པར་བརྗོད་པ་མཛད་པ་ཡིན་པའི་ཕྱིར། རེད་པ། ད་ཁ་སང་དེ་རེད། རྗེས་དཔག་བྱ་དང་དེ་མཚུངས་ལ། ཡོད་དང་མེད་ལ་མེད་པ་ནི། འདུ་བྱེད་ཤེས་པ་ཐོབ་པ་ཉིད། ཤེས་བྱེད་སྐད་ཅིག་དབང་ཤེས་ཕྱིར་གསུང་ཡག་དང་། གང་ཞིག་གཉིས་ཀ་ལ་རབ་ཏུ་གྲུབ་པ་ནི་སྒྲུབ་པ་ཡིན་ནོ་གསུང་ཡག་གི་གཞུང་དེ་ཚོའི་སྐབས་ལ་ཚུལ་གསུམ་གྱི་མཚན་ཉིད་ལ་ངེས་བརྗོད་མཛད་བཞག་མཚན་ཉིད་ལའང་ངེས་པར་བརྗོད་པ་མཛད་པ་ཡིན་པའི་ཕྱིར། དེ་ཡིས་ཚུལ་གསུམ་གྱི་མཚན་ཉིད་ལ་དེ་ལྟར་བརྗོད་པ་ལ་དགོས་པ་ཡོད་དེ་ཟེར་བ། སློབ་དཔོན་ཕྱོགས་གླང་དེ་ཡིས། ཚུལ་གསུམ་གྱི་མཚན་ཉིད་ལ། དེ་ལྟར་བརྗོད་པ་ལ་དགོས་པ་ཡོད་དེ་ཟེར་དུས་ངེས་བརྗོད་མཛད་པ་ལ་དགོས་པ་ཡོད་དེ། བྱས་པས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་མ་གྲུབ་པའི་རྟགས་དང་། ད་རེད་པ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་རྟགས་ཡིན་པ། ཨ་ནི་རྟགས་ཀྱི་གཉེན་པོ། ད་ག་ནང་བཞིན་ལྡོག་དོན་འགལ་བ་དང་གསུངས་དུས་ལྡོག་དོན་དེ་འཆལ་བ་གོ་ལྡོག་པའི་ལྡོག་དོན་ཅན་རེད། འཆལ་བ་གོ་ལྡོག་པའི་དོན་ཅན་གྱི་འགལ་བ་དང་རེད་པ། འཆལ་བ་གོ་ལྡོག་པ་ཟེར་དུས། རྗེས་ཁྱབ་ཕྱིན་ཅི་ལོག་ཏུ་གྲུབ་པ་དང་ལྡོག་ཁྱབ་ཕྱིན་ཅི་ལོག་ཏུ་གྲུབ་བསྡད་མཁན་དེ་འགལ་རྟགས་བཞག་དགོས་རེད་པ། འཆལ་བ་གོ་ལྡོག་པའི་དོན་ཅན་གྱི་འགལ་བ་དང་། ཨ་ནི་འཁྲུལ་བ་ཅན་མ་ངེས་པའི་རྟགས་སུ་གྲུབ་པ་ཟེར་ལབ་དུས། འཆལ་བ་འཁྲུལ་བ་ཅན་རེད་པ། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་མ་ཡིན་པ། མཐུན་ཕྱོགས་ལ་ཡོད་པ་དང་མཐུན་ཕྱོགས་ལ་ཡོད་པ་ཡིན་ཀྱང་མི་མཐུན་ཕྱོགས་ལ་ཞུགས་པ་ལ་སོགས་པ། ཨ་ནི། འཆལ་བ་འཁྲུལ་བ་ཅན་ཨ་ནི་མ་ངེས་པའི་རྟགས་སུ་གྲུབ་པ་སོགས་ཀྱི་གཉེན་པོར་རྟོགས་པའི་ཆེད་ཡིན་པའི་ཕྱིར། ད་འདིའི་ཁ་ཐུག་དེ་ལ། ང་ཚོས་ད་ལྟ་ཅིག་ཞུས་ནས་ཨ་ནི་རྗེས་མ་ལ་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་བྱས་ཙང་ང་ཚོ་ད་ལྟ་དེ་ལ་འབྲེལ་བ་ཅིག་འདུག་རེད་པ། ག་རེ་རེད་ཟེར་ལབ་ན། ཨ་ནི་རྗེས་དཔག་བྱ་དང་དེ་མཚུངས་ལ་ཡོད་དང་མེད་ལ་མེད་པ་ནི་ངེས་པ་ཟེར་ཡ་དེ་རྣམ་ངེས་ཨ་ནི་ཡ་ཐོས་པའི་རྒྱ་ངེས་པ་ཞེས་པའི་ཚིག་དེ་རྣམ་ངེས་ཀྱི་ཡ་རྒྱ་སྦྱོར་རེད། འདུ་བྱེད་ཤེས་པ་ཐོབ་པ་ཉིད་ཤེས་བྱེད་སྐད་ཅིག་དབང་ཤེས་ཕྱིར་ཟེར་དུས་གོང་ལ་ཤེས་པ་ཞེས་ཡ་དེ་ངེས་པ་ཞེས་པའི་དོན་རེད། དོན་དག་ལ་ངེས་པ་ཞེས་ཡ་དེ་ཡོད་རེད། དེའི་སྐབས་སུ་ངེས་པ་ཟེར་ཡ་དེ་རྗེས་དཔག་བྱ་དང་དེ་མཚུངས་ལ་ཡོད་པ་ངེས་པ། ཨ་ནི། དེ་མཚུངས་སྒྲ་ལ་ཡོད་པ་ངེས་པ། དེ་མཚུངས་མི་རྟག་པ་ལ་ཡོད་པ་ངེས་པ། ཨ་ནི་མེད་པ་ལ་མེད་པ་ངེས་པ་ཟེར་ནས་ངེས་པ་གསུམ་ཀ་ལ་རྒྱག་དགོས་ཀྱི་རེད། ད་དེའི་སྐབས་སུ་རྟགས་སྦྱོར་དུ་མ་སོང་ན་རྟགས་སྦྱོར་དྲུག་བསྟན་གྱི་ཡོད་རེད། གོ་གི་འདུག་ཨ། སྦྱོར་འགོད་དྲུག་བསྟན་གྱི་ཡོད་རེད། སྦྱོར་འགོད་དྲུག་ག་འདྲས་བསྟན་དགོས་པ་རེད་ཟེར་ལབ་ན། ཡང་དག་ལྟར་སྣང་ཡིན་པ་བཅད་པར་བྱ་བའི་ཆེད་དུ་སྦྱོར་འགོད་གསུམ། ལྟར་སྣང་ཡང་དག་ཡིན་པ་བཅད་པར་བྱ་བའི་ཆེད་དུ་སྦྱོར་འགོད་གསུམ། གོ་གི་འདུག་ཨ། དེ་ནི་ང་རང་ཚོས་ཁོ་དོན་གྱི་གོ་དོན་རྒྱག་ན་བླ་མ་རྗེ་བཙུན་པའི་གསུང་སྟངས་མ་གི་ལེའུ་དུམ་ཐག་ཆོད་ལ་གསལ་པོ་ཡོང་གི་རེད། འདུག་ཟེར་དུས་གོང་ལ་ག་འདྲས་རེད་ཟེར་ལབ་ན་བྱས་པ་ཆོས་ཅན། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་གཏན་ཚིགས་མ་ཡིན་ཏེ། ཨ་ནི་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པའི་ཚུལ་དང་པོ་ཡིན་པའི་ཕྱིར་ལབ་ཡོང་དུས་ཡང་དག་ལྟར་སྣང་ཡིན་པ་བཅད་པའི་ཆེད་དུ་ཨ་ནི་མ་གྲུབ་པའི་གཏན་ཚིགས་ཡིན་པ་བཅད་པ་བྱ་བའི་ཆེད་དུ་རེད། ད་ག་ནང་བཞིན་གྱི་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་འགལ་རྟགས་མ་ཡིན་ཏེ། ཁྱོད་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ཁོ་ན་ཡིན་པའི་ཕྱིར་ཟེར་ལབ་དུས་ཨ་ནི་མི་མཐུན་ཕྱོགས་ལ་འགལ་རྟགས་ཡིན་ན་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་ཡོད་པ་ཁོ་ན་དགོས་པ་རེད་བ། ཁོ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ཁོ་ན་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་ཨ་ནི་འགལ་རྟགས་ཡིན་པ་བཅད་པར་བྱ་བའི་ཆེད་དུ་ངེས་བརྗོད་མཛད་པ། ད་ག་ནང་བཞིན་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་མ་ངེས་པའི་གཏན་ཚིགས་མ་ཡིན་ཏེ། ཁྱོད་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཨ་ནི་ཡོད་པ་ངེས་པའི་ཚུལ་ཡིན་པའི་ཕྱིར་ཟེར་ལབ་ན། ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་བཅད་པར་བྱ་བའི་ཆེད་དུ་སྨོས་ཆོག་གི་འདུག་བ། ད་ག་ནང་བཞིན་དེའི་ལྡོག་ཕྱོགས་ཨ་ལོག་བརྒྱབ་ཡོང་དུས་གོང་ལ་ཨ་ནི་མ་གྲུབ་ཡང་ལྟར་སྣང་ཡང་དག་ཡིན་པ་བཅད་པར་བྱ་བའི་ཆེད་དུ་རྟགས་གསུམ་སྦྱོར་འགོད་གསུམ་བསྟན་ཆོག་གི་ཡོད་རེད། ག་འདྲ་རེད་ཟེར་ལབ་པ་ཡིན་ན། མིག་ཤེས་ཀྱི་གཟུང་བྱ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་མ་ཡིན་ཏེ། སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་མ་གྲུབ་པའི་ཕྱིར། ད་ལྟའི་འགོད་ཚུལ་དང་མཐུན་པ་གྲུབ་པའི་རྐྱེན་དུ་མ་གྲུབ་པ་ཡིན་པ་བཅད་ཡོང་དུས་གོང་ལ་ད་ལྟ་འགོད་ཚུལ་དང་མཐུན་པ་མ་གྲུབ་པའི་རྒྱུ་མཚན་གྱིས་ག་རེ་ཟེར་དགོས་རེད། ཕྱོགས་ཆོས་མ་ཡིན་པ་གྲུབ་གོ་སོང་། དེ་ལྟར་སྣང་ཡང་དག་ཡིན་པ་བཅད་པར་བྱ་བའི་ཆེད་དུ་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ཨ་ནི་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་མ་གྲུབ་པའི་ཕྱིར། ད་ག་ནང་བཞིན་གྱི་གཞལ་བྱ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་འདུག་སེ་ལབ་རེད་བ། འདུག་སེ་རེད་ད་དེ། བྱས་པ་ཆོས་ཅན། སྒྲ་རྟག་པར་སྒྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད། བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་འགལ་རྟགས་མ་ཡིན་ཏེ་ཟེར་ད་གིན་ལབ་ཚར་བ། ད་འདུག་སེ་ལབ་དང་། དོན་བྱེད་ནུས་སྟོང་ཆོས་ཅན། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་མ་ག་ས། སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་ལྡོག་ཁྱབ་མ་ཡིན་ཏེ། ཨ་ནི་ཁྱོད་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ཁོ་ན་ལ་ངེས་པའི་ཕྱིར། ཞུགས་པའི་ཕྱིར། ད་ག་ནང་བཞིན་གྱི་ཨ་ནི་གཞལ་བྱ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་རྗེས་ཁྱབ་མ་དམིགས་ཏེ། ཨ་ནི་ཁྱོད་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཆ་ཤས་སུ་ཡོད་པའི་ཕྱིར། འོ་འདུག་སེ་བྱས་ནས་ལབ་ཡོང་དུས་ཨ་ནི་རྟགས་འདྲ་བོ་དེ་དྲུག་བསྟན་ཟེར་ནས་ལབ་ཆོག་གི་རེད། ད་ནམ་རྒྱུན་ཡོངས་གྲགས་དེ་འདྲ་ལབ་གི་རེད། དེ་ལབ་པ་ནང་བཞིན་ཨ་ནི་བླ་མ་རྗེ་བཙུན་པའི་འགྲེལ་སྟངས་དེ་ལ་ཡང་དེ་སྐབས་སུ་ཨ་ནི་རྟགས་གཉིས་བསྟན་ཚུལ་གསུངས་ཡོད་རེད། གསལ་པོ་བྱས་ནས་གསུངས་ཡོད་རེད། ཨ་ནི་གཞན་དག་དེ་ཚོ་མཚོན་ནས་ཤེས་ཐུབ་ཀྱི་ཡོད་རེད། དེ་ང་རང་ཚོ་གོ་ལས་སླ་པོ་ཅིག་རེད། དུ་ཟིན་ནི། ད་ལྟ་དེ་གི་རྟགས་ཀྱི་ག་རེ་ཟེར་དགོས་རེད། རྗེས་དཔག་ཞར་དང་དེ་མཚོན་ལ་ཟེར་ཡ་གི་སྐབས་སུ་སྦྱོར་འགོད་བཀོད་སྟངས་དེ་དེ་འདྲའི་ཅིག་ཡོང་གི་རེད། རེད་པ། ད་འདི་ལ་གཞན་དག་གི་ཨ་ནི་ཞིབ་པོ་ཞིབ་པོ་བཤད་ས་མི་འདུག་སྟེ། ང་རང་ཚོའི་ནམ་རྒྱུན་ཡིག་ཆའི་ནང་ལོགས་ལ་ད་ངེས་བརྗོད་མཛད་པའི་གཞུང་དེ་ག་རེ་བཞག་ཟེར་གོ་གི་འདུག་ཨ། ངེས་བརྗོད་མཛད་པའི་གཞུང་དེ། དེ་གསུངས་ཡོང་དུས་ཡིག་ཆ་ལ་ཡ་ཨ་ནི་རྩ་བ་ལ་བྱས་ན། ཨ་ནི་རྗེས་དཔག་ཞར་དང་དེ་མཚོན་ལ། ཡོད་དང་མེད་ལ་མེད་པ་ནི། ངེས་པ་ག་ས་འདུ་བྱེད་ཤེས་པ་ཐོབ་པ་ཉིད། ཤེས་བྱེད་སྐད་ཅིག་དབང་ཤེས་བཞིན་ཟེར་ཡ་གི་ཤོ་ལོ་ཀ་གཅིག་དེ་བཞག་དགོས་ཀྱི་རེད། འགྲེལ་པ་བྱས་ན། གང་ཞིག་གཉིས་ཀ་ལ་རབ་ཏུ་གྲུབ་པ་ནི་སྒྲུབ་པ་ཡིན་ནོ་གསུང་ཡ་དེ་བཞག་དགོས་ཀྱི་རེད་གསུངས་ནི་ཡོད་རེད། རེད་དེ། ཨ་ནི་ཚད་མ་ཀུན་བཏུས་ཁོ་རང་གི་ཚིག་གི་ནང་ལོགས་ལ་བྱས་ན། རྗེས་དཔག་ཞར་དང་དེ་མཚོན་ལ། ཡོད་དང་མེད་ལ་མེད་པ་ནི། འདུ་བྱེད་ཤེས་པ་ཐོབ་པ་ཡིན་ཟེར་ཡ་གི་ཁ་ཐུག་གི་གཞུང་དེ་ལ་ཡ། མངོན་སུམ་མམ་རྗེས་སུ་དཔག་པའི་ཨ་ནི་གྲུབ་པ་གསུངས་ནི་ཨ་ནི་ཚིག་དེ་འདྲས་ཅིག་ཡོང་གི་འདུག་རེད་པ། དེ་ལ་སྤྱིར་བཏང་ཚད་མ་ཀུན་བཏུས་ལ། འགྱུར་དེ་ལ་ཨ་ནི་འགྱུར་རྙིང་པ་གཅིག་དང་འགྱུར་གསར་པ་གཉིས་ཡོད་ས་རེད། དེ་ད་ལྟ་ལེའུ་དང་པོ་མཐའ་དཔྱོད་ནང་ལོགས་ལ་ཡ་མངོན་སུམ་མམ་རྗེས་སུ་དཔག་པས་མཐོང་གི་ཟེར་ཡ་གི་འགྱུར་རྙིང་པ་དེ་དྲངས་ནས་དེ་ལ་ཡ་ཁ་ཅིག་གིས་དེ་ངེས་བརྗོད་མཛད་པའི་གཞུང་རུ་བཞག་དགོས་ཀྱི་རེད་གསུངས་དུས་གོང་ལ་རང་ལུགས་དེ་བཞག་གི་མ་རེད་གསུངས་འདུག་སྟེ། ད་འདི་ག་འདྲས་ཡིན་མིན་རྣམ་པ་ཚོས་དེ་བརྟག་དཔྱད་བྱེད་ཐུབ་ན་ནི་རང་འགྲེལ་རང་ལ་ཅིག་གཟིགས་ནས། དེ་ཁ་ཐུག་གི་ཚིག་ག་རེ་འདུག་དེ་ཁ་ཐུག་གི་ཚིག་དེ་གི་ནུས་པ་ག་འདྲ་བ་ག་རེ་ཐོན་གི་འདུག་ཅིག་གཟིགས་ན་ཡག་པོ་ཡོད་ས་རེད། ད་བླ་མ་རྗེ་བཙུན་པའི་གསུང་ལ་ད་ལྟ་དེ་གཉིས་མ་གཏོགས་བཞག་ཡོད་མ་རེད། འོ་འདི་ཤེས་དགོས་ཀྱི་རེད། ད་དེ་སྐབས་སུ་ངེས་བརྗོད་མཛད་པའི་གཞུང་ཟེར་ཡ་དེ་ཡང་ཤེས་དགོས་ཀྱི་རེད། ངེས་བརྗོད་མཛད་ཡ་དེ་ཨ་ནི་ཚུལ་གསུམ་གྱི་མཚན་ཉིད་ཀྱི་ཟུར་དུ་ངེས་བརྗོད་མཛད་པ་རེད། མ་གཏོགས་གཏན་ཚིགས་ཡང་དག་གི་མཚན་ཉིད་ཀྱི་ཟུར་དུ་ངེས་བརྗོད་མཛད་པ་མ་རེད། རྣམ་ངེས་ཊཱིཀ་ཆེན་ལ་འདི་གསལ་པོ་ཡོད་རེད། འོ་འདུག་སེ་བྱས་ན་དེ་འདྲས་ཅིག་བྱས། ད་དེ་འོ་དེ་ཡིན་ད། ད་འདི་ལ་མཐའ་དཔྱད་པ་དེ་ལ། གཉིས་པ་ནི། བྱས་པ་མི་རྟག་པ་ཁོ་ན་ལ་འཇུག་པར་ངེས་པ་ལ་ཚད་མ་གསུམ་དགོས་ཀྱི། དེ་ལས་མང་བ་མི་དགོས་ཏེ། འདི་ལྟར། རྟགས་མི་རྟག་དངོས་འགལ་དུ་ངེས་པའི་ཚད་མ། མཚན་གཞི་བྱས་པ་ངེས་བྱེད་ཀྱི་ཚད་མ། རྟག་པ་ལ་བྱས་པ་འགོག་པའི་ཚད་མའོ། ད་འདི་བྱས་པ་མི་རྟག་པ་ཁོ་ན་ལ་འཇུག་པར་ངེས་པ་ལ་གསུངས་དུས། སྤྱིར་བརྩམས་པ་ནི་ཡིན་ས་མ་རེད། རེད་པ། བྱས་པ་མི་རྟག་པ་ཁོ་ན་ལ་ཡོད་པར་ངེས་པ་ལ་རྟག་པ་བྱས་སྟོང་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད་ལབ་ན། ཁྱོན་ནས་འགྲིག་ཐབས་མེད་པ་ཅིག་རེད། ཁ་སང་སྔོན་ལ་ངས་ཞུས་པ་ཡིན། ག་རེ་ཟེར་ན་རྣམ་ངེས་ཊཱིཀ་ཆེན་ལུང་ཡོད་རེད། འདི་གསལ་པོ་ཡོད་རེད། ད་འདི་བྱས་པ་མི་རྟག་པ་ཁོ་ན་ལ་འཇུག་པར་ངེས་པ་ཟེར་ཡ་འདི། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ་པ་ལ་ཟེར་ཡ་ཅིག་ཡིན་པ་འདི་མ་གི་འོག་ལ་ཡ། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་པའི་ཐ་མའོ་གསུངས་ཡོད་རེད། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་ཡོད། བཤད་ས་དེ་ད་ལྟ་དེ་ཡིན་ཙང་དེའི་སྐབས་སུ་བྱས་པ་མི་རྟག་པ་ཁོ་ན་ལ་འཇུག་པར་ངེས་པ་ཟེར་ཡ་དེ་རྗེས་ཁྱབ་གྲུབ་པ་ལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཞེས་པའི་དོན་རེད། དེ་ལ་ཡང་པཎ་ཆེན་ཡིག་ཆ་གིས་ད་ག་རང་གསལ་པོ་གནང་ཡོད་རེད། ཨ་ནི་རང་ལུགས་བླ་མ་རྗེ་བཙུན་པའི་གསུང་ལ་ཡང་ད་ག་རང་རེད། དེ་མཐུན་པ་རེད་གོ་འདུག་ཨང་། ད་ལྟ་ སྨད་ད་ནི་རྒན་ཡེ་ཤེས་དབང་ཕྱུག་དང་ཁོང་ཚོས་ཡང་འདི་འདྲའི་གསུང་གི་ཡོད་མ་རེད། བྱས་པ་མི་རྟག་པ་ཁོ་ན་ལ་ཡོད་པ་ངེས་པ་དང་། བྱས་པ་མི་རྟག་པ་ལ་ཡོད་པ་ངེས་པ་མི་འདྲ་ཟེར། བྱས་པ་མི་རྟག་པ་ཁོ་ན་ལ་ཡོད་པ་ངེས་པ་ལ་རྟག་པ་བཞི་སྟོང་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད། བྱས་པ་མི་རྟག་པ་ངེས་ན་བྱས་པ་མི་རྟག་པ་ཁོ་ན་ལ་ཡོད་པ་ངེས་པས་མ་ཁྱབ་དེ་འདྲའི་གསུང་གི་ཡོད་རེད། རེད་དེ་ད་རང་ལུགས་ཡིག་ཆ་དང་པཎ་ཆེན་ཡིག་ཆ་ཞིག་དང་དེ་འདྲ་རེད། དེ་ནི་ཀུན་མཁྱེན་ལ་ཡང་ད་ག་རང་རེད་ཤག་དྲན་སོང་། ད་འདི་ལ་སྤྱིར་བཏང་ཤེས་བྱེད་དེ་ཁ་སང་སྔོན་ལ་ཡ་གི་ཤོག་དྲིལ་ཁ་ཐུག་ལ་གཅིག་སྒང་དེར་གཅིག་འགྲོ་སོང་བ། འོ་དེ་གཉིས་ཀ་སྦྲགས་ནས་དེ་གནང་གི་ཡོད་རེད། ད་དེ་བྱས་དུས་ང་ཚོས་ཡང་བརྟག་དཔྱད་བྱེད་རྒྱུ་རེད། ད་དེ་ལ་ཡང་ཡིག་ཆ་ལ་སོང་བཞག་ཙམ་མ་ཡིན་པ་ཡང་ཁོ་སྒྲུབ་བྱེད་ལ་བསམ་བློ་བཏང་བྱས་བརྟག་དཔྱད་གནང་དང་རེད་པ། ད་དེ་ལ་ཡང་རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ། མཚན་གཞི་བྱས་པ་ངེས་བྱེད་ཀྱི་ཚད་མ། རྟག་པ་ལ་བྱས་པ་འགོག་པའི་ཚད་མ། ཚད་མ་གསུམ་བྱས། ད་འདི་ཚད་མ་གསུམ་གྱི་རྣམ་གཞག་དེ་ལ། ཨ་ནི། ཚད་མ་ཕྱི་མ་གཉིས་ལས་མེད་ན། ཚད་མ་གསུམ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་རེད། དེའི་ནང་ནས་རྟག་མི་རྟག་དངོས་འགལ་དུ་ངེས་པའི་ཚད་མ། མི་དགོས་པ་བྱས། ཨ་ནི་མཚན་གཞི་བྱས་པ་ངེས་བྱེད་ཀྱི་ཚད་མ་དང་རྟག་པ་ལ་བྱས་པ་འགོག་པའི་ཚད་མ་དེ་གཉིས་ཡོད་ན་འགྲིག་གི་རེད། དངོས་འགལ་དུ་ངེས་པའི་ཚད་མ་དེ་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན། དུང་སེར་པོ་ཁོ་ན་ལ་འཇུག་པར་ཐལ། དུང་ཚད་མས་གྲུབ་སྔོན་པོ་ལ་འཇུག་པ་ཁེགས་པའི་ཕྱིར། དེ་ནི་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ཉེས་པའོ། ད་དཔེར་ན་ང་རང་ཚོ་རྟགས་ཅིག་བཀོད་པ་ཡིན་ན། ཨ་ནི་ཤར་ཕྱོགས་ཀྱི་དུང་མདོག་ཆོས་ཅན། སེར་པོ་ཡིན་ཏེ་དུང་མདོག་ཡིན་པའི་ཕྱིར་ཟེར་ན། རེད་པ། ཤར་ཕྱོགས་ཀྱི་དུང་མདོག་ཆོས་ཅན། སེར་པོ་ཡིན་ཏེ་དུང་མདོག་ཡིན་པའི་ཕྱིར་ཟེར་ན། ཁྱོད་རང་ལྟར་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པར་ཐལ་ཟེར་གྱི་ཡོད་རེད། ག་རེ་ཟེར་ན་ཁྱོད་རང་གི་ཚད་མ་གཉིས་དགོས་ཟེར་ཡས་ཀྱི། ཨ་ནི་མཚན་གཞི་ཨ་ནི་དུང་མདོག་ངེས་པའི་ཚད་མ་ཡང་འདུག་བ་ཟེར་གྱི་ཡོད་རེད། ཨ་ནི་རྟག་པ་ལ་བྱས་པ་འགོག་པ་ཟེར་ཡས་དེ་ཨ་ནི་དུང་སེར་པོ་ཁོ་ན་ལ་འཇུག་པར་ཐལ་ཟེར་དུས། དུང་སེར་པོ་དེ་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་ཡོང་དུས་སྔོན་པོ་དེ་ཨ་ནི་དགག་བྱའི་ཆོས་བཞག་བཞག་ན་འགྲིག་གི་འདུག་བ་ཟེར། སེར་པོ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་བཞག་སྔོན་པོ་དགག་བྱའི་ཆོས་ལ་བཞག་ཨ་ནི་སྔོན་པོ་ལ་འགོག་པའི་ཚད་མ་འདུག་བ་ཟེར། ཨ་ནི་སྔོན་པོ་ལ་དུང་མདོག་འགོག་པའི་ཚད་མ་ཡོད་པ་སོང་ཙང་ཨ་ནི་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་དང་རྟགས་ཀྱི་མཚན་གཞི་ངེས་པའི་ཚད་མ་གཉིས་ཚང་འགྲོ་གི་འདུག་ཟེར། ཨ་ནི་སེར་པོ་དང་སྔོན་པོ་གཉིས་དེ་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་བྱས་ན་འགྲིག་གི་འདུག་བ་ཟེར། ག་རེ་ཟེར་ན་དངོས་འགལ་དུ་ངེས་པའི་ཚད་མ་ནི་དགོས་ཀྱི་ཡོད་མ་རེད་པ། དངོས་འགལ་དུ་ངེས་པའི་ཚད་མ་དགོས་ཀྱི་མེད་པ་སོང་ཙང་སེར་པོ་དང་སྔོན་པོ་གཉིས་གཅིག་དགག་བྱའི་ཆོས་རེད། གཅིག་བསྒྲུབ་བྱའི་ཆོས་རེད་ཟེར་ལབ་བཞག་ན་ཨ་ནི་གནད་འགག་མི་འདུག་བ་ཟེར་ལབ་ཡ་རེད། ད་དེ་འདྲས་ཅིག་བཏང་གི་ཡོད་རེད། ད་ཡང་དེ། དུང་ཚད་མས་གྲུབ། སྔོན་པོ་ལ་འཇུག་པ་ཁེགས་པའི་ཕྱིར་ཟེར་ལབ་དུས་དགག་བྱའི་ཆོས་ལ་སྔོན་པོ་བཞག་དེ་ལ་འཇུག་པ་ཁེགས་ཀྱི་ཡོད་པ་སོང་ཙང་ཨ་ནི་རྟགས་ག་ས་ཚད་མ་གཉིས་ཚང་གི་འདུག་བ་ཟེར་ལབ་དུས། ཨ་ནི་ཁོས་ག་རེ་ལབ་ཀྱི་རེད་ཟེར་ལབ་ན། ད་དུང་དེ་སེར་པོ་ཁོ་ན་ལ་ཡོད་པར་ཐལ། དགག་བྱའི་ཆོས་སྔོན་པོ་ལ་བཞག་ནས་མི་མཐུན་ཕྱོགས་སྔོན་པོ་ལ་བཞག་ནས་སྔོན་པོ་དེ་ལས་ལྡོག་བྱས་ཨ་ནི། སྔོན་པོ་ལ་འཇུག་པ་དེ་ཁེགས་ཏེ་ཡོད་པ་སོང་ཙང་ཨ་ནི་བསྒྲུབ་བྱའི་ཆོས་ཁོ་ན་ལ་འདུག་བ་ཟེར་ལབ་དུས། ཨ་ནི་ཁོས་ག་རེ་ལབ་ཀྱི་རེད། སྔོན་པོ་ལ་འཇུག་པ་ཁེགས་པའི་རྒྱུ་མཚན་གྱིས་སེར་པོ་ལ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། སྔོན་པོ་ལ་འཇུག་པ་ཁེགས་པའི་རྒྱུ་མཚན་གྱིས་སེར་པོ་ལ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ཨ་ནི་སྔོན་པོ་དེ་དགག་བྱའི་ཆོས་མ་རེད་ཟེར་ཡག་གི་མཚམས་སླེབས་ཀྱི་རེད། སྔོན་པོ་དགག་བྱའི་ཆོས་མ་ཡིན་ན་དེའི་དགག་བྱའི་ཆོས་ལ་ཡིན་གཅིག་མིན་གཅིག་སེར་པོ་དེ་དང་དངོས་འགལ་དུ་སོང་བའི་ཆོས་ཤིག་བཞག་དགོས་པར་ཐལ། དེ་དགོས་ཀྱི་ཡོད་ན་ཨ་ནི་རྟགས་ཡང་དག་གི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་དགག་བྱའི་ཆོས་གང་བཟུང་བ་དེ་དང་བསྒྲུབ་བྱའི་ཆོས་གང་བཟུང་བ་དེ་དངོས་འགལ་དུ་ངེས་རྒྱུ་ཡོད་པ་ཅིག་དགོས་པར་ཐལ་ཟེར་ཏེ་ཡང་ཁ་ཚུར་བསྒྱུར་དུས་གོང་ལ་ཏག་ཏག་སླེབས་ཡོང་གི་རེད་བ། དེ་མཁྱེན་སོང་ང་། རྟགས་སྦྱོར་དེ་བཀོད། ཨ་ནི་སེར་པོ་དེ་བསྒྲུབ་བྱའི་ཆོས་ལ་བཞག་སྔོན་པོ་དེ་ཨ་ནི་དགག་བྱའི་ཆོས་ལ་བཞག་ཅེས་རྟགས་གསལ་བཏང་ཡོང་དུས་སྔོན་པོ་དགག་བྱའི་ཆོས་མ་རེད་ཟེར་ཡག་མཚམས་སླེབས་ཡོང་གི་རེད་བ། མ་རེད་ཟེར་ལབ་སོང་ན་དེ་འགྲིག་གི་རེད། ད་ཁྱོད་རང་དགག་བྱའི་ཆོས་ལ་འོ་ན་སེར་པོ་དངོས་འགལ་དུ་སོང་བའི་ཆོས་བཞག་དགོས་པར་ཐལ་ཟེར་ལབ་དུས་དེ་ནི་འོ་ན་དགག་བྱའི་ཆོས་བསྒྲུབ་བྱའི་ཆོས་དངོས་འགལ་དུ་ངེས་པའི་ཚད་མ་དགོས་པར་ཐལ་ཟེར་ཡག་གི་སྐད་ཆ་ཏག་ཏག་སླེབས་ཀྱི་རེད། གོ་གི་འདུག་ཨ། དེ་ནི་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ཉེས་པའོ། བྱས་ཙང་སྔོན་པོ་ལ་འཇུག་པ་ཁེགས་ཡོང་དུས་སེར་པོ་ཁོ་ན་ལ་འཇུག་མི་དགོས་པ་དེ་ག་རེ་རེད་ཟེར་ལབ་ན་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པ་ཡིན་ཙང་ཨ་ནི་དེ་གིས་ག་ཟེར་དགོས་རེད། སེར་པོ་ལ་འཇུག་མ་དགོས་པ་རེད། སྔོན་པོ་ལ་ཁེགས་པའི་རྒྱུ་མཚན་གྱིས་སེར་པོ་ལ་འཇུག་པ་དེ་ཁས་ལེན་དགོས་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ལབ་ན་དེ་གཉིས་དངོས་འགལ་དུ་ངེས་པའི་ཚད་མ་དགོས་ཀྱི་མ་རེད་ཟེར་ཡ་དེའི་ཐོག་ནས་ཉེས་པ་དེ་བྱུང་བ་རེད། དེ་ནི་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པ་ཡིན་ཙང་ཨ་ནི་སྔོན་པོ་ལ་འཇུག་པ་ཁེགས་ཡོང་དུས་སེར་པོ་ལ་གྲུབ་དགོས་པའི་ཉེས་པ་དེ་བྱུང་བ་རེད། ཉེས་པའོ་ཅེས། དེ་གི་ཚད་མ་དང་པོ་དེ་བྱས། ད་ཚད་མ་གཉིས་པ་མེད་ན། རེད་པ། རྟགས་ཀྱི་མཚན་གཞི་ངེས་པའི་ཚད་མ་དེ་དགོས་ཀྱི་མ་རེད། རེད་པ། དངོས་འགལ་དུ་ངེས་པའི་ཚད་མ་དེ་དང་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་གཉིས་དགོས་ཀྱི་རེད། མཚན་གཞི་ངེས་པའི་ཚད་མ་དེ་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན། ཤེས་བྱ་མ་ཡིན་པ་མི་རྟག་པ་ཁོ་ན་ལ་འཇུག་པར་ཐལ། རྟག་མི་རྟག་དངོས་འགལ་དུ་ངེས་ཏེ་རྟག་པ་ལ་ཁེགས་པའི་ཕྱིར་གསུངས། རེད་པ། དེ་ལ་ཡང་རྟགས་སྦྱོར་དེ་བཀོད། རྟགས་སྦྱོར་ག་འདྲས་བཀོད་དགོས་རེད་ཟེར་ལབ་ན་སྒྲ་ཆོས་ཅན། མི་རྟག་སྟེ་ཤེས་བྱ་མ་ཡིན་པའི་ཕྱིར་ཟེར་བཀོད་དགོས་འདུག་བ། སྒྲ་ཆོས་ཅན་མི་རྟག་སྟེ་ཤེས་བྱ་མ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། དེ་འདྲའི་རྟགས་ཀྱི་མཚན་གཞི་ཤེས་བྱ་མ་ཡིན་པ་ངེས་པའི་ཚད་མ་ཡོད་མ་རེད། དེ་མེད་ན་ཁྱོད་རང་སྐྱོན་ཡོད་མ་རེད་ཟེར་ལབ་དགོས་པ་རེད། དགག་བྱའི་ཆོས་རྟག་པ་ལ་ཤེས་བྱ་མ་ཡིན་པ་འགོག་པའི་ཚད་མ་ཡོད་རེད། དགག་བྱའི་ཆོས་རྟག་པ་དང་ཨ་ནི་བསྒྲུབ་བྱའི་ཆོས་མི་རྟག་པ་གཉིས་དངོས་འགལ་དུ་ངེས་པའི་ཚད་མ་ཡོད་རེད། ཚད་མ་གཉིས་དེ་ཚང་དེ་འདུག་དེ་ནི་ཁྱེད་རང་ལྟར་ན་དེ་འདྲའི་རྟགས་དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པར་ཐལ། ཁྱོད་རང་གི་གང་དགོས་ཟེར་ཡ་གི་ཚད་མ་གཉིས་དེ་ཚང་བས་ལབ་དུས། དངོས་འགལ་དེ་ངེས་པའི། དངོས་འགལ་དེ་ངེས་ཏེ་རྟག་པ་ལ་ཁེགས་པའི་ཕྱིར། ད་དེ་ལབ་དུས་གོང་ལ། དེ་ནི་ཁོས་ག་རེ་ལབ་དགོས་པ་རེད་ཟེར་ལབ་ན། ལན་དེ་ལ། གཞི་མ་གྲུབ་ཀྱི་རྟག་པ་ཁེགས་ན་ཉེས་པ་དེར་འགྱུར་ཡང་། མོ་གཤམ་གྱི་བུ་ལ་སོགས་པ་རྟག་པའོ་ཞེ་ན་ཟེར་ལ། ད་དེ་ཟེར་དུས་རྟག་པ་ལ་ཤེས་བྱ་མ་ཡིན་པ་ཁེགས་པ་རྟགས་མ་གྲུབ་ཟེར་ཁོས། རྟག་པ་ལ་ཤེས་བྱ་མ་ཡིན་པ་ཁེགས་ཡ་ཡོད་མ་རེད། ག་རེ་ཟེར་ན། གཞི་མ་གྲུབ་པའི་རྟག་པ་ཁེགས་ཀྱི་རེད། རྟག་པ་ལ་ག་ཟེར་བ་རེད། གཞི་མ་གྲུབ་པའི་རྟག་པ་ལ། འདི་བ། གཞི་མ་གྲུབ་ཀྱི་རྟག་པ་ཁེགས་ན། ཨ་ནི་ཉེས་པ་དེར་འགྱུར་ཡང་ཟེར་དུས་གཞི་མ་གྲུབ་པའི་རྟག་པ་ཁེགས་ན་ད་ཉེས་པ་དེར་འགྱུར་གྱི་རེད། ག་རེ་ཟེར་ན་རྟག་པ་ལ་ཤེས་བྱ་མ་ཡིན་པ་ཁེགས་ཐུབ་ཀྱི་རེད། རྟག་པ་ལ་ཤེས་བྱ་ཡིན་པས་མ་ཁྱབ་ཟེར་གྱི་རེད། ད་དོན་དག་རྡོག་རྡོག་དེ་ཟེར་གྱི་རེད། གཞི་མ་གྲུབ་པའི་རྟག་པ་ཅིག་ཡང་ཡོད་རེད། གཞི་གྲུབ་པའི་རྟག་པ་ཅིག་ཡང་ཡོད་རེད། དེ་ཡིན་ཙང་རྟག་པ་ལ་ཤེས་བྱ་མ་ཡིན་པས་ཁྱབ་ཀྱི་མ་རེད། རྟག་པ་ལ་ཤེས་བྱ་མ་ཡིན་པ་ཁེགས་པ་རྟགས་མ་གྲུབ། གཞི་མ་གྲུབ་ཀྱི་རྟག་པ་ཁེགས་ན་ཉེས་པ་དེར་འགྱུར་ཡང་། མོ་གཤམ་གྱི་བུ་ལ་སོགས་པ་རྟག་པའོ་ཞེ་ན་ཟེར་ད། ཨོ། ཁོས་མོ་གཤམ་གྱི་བུ་རྟག་པ་རེད་དང་། གཞི་མ་གྲུབ་པའི་རྟག་པ་ཡོད་རེད་དང་། དེ་ཡིན་ཙང་རྟག་པ་ལ་ཤེས་བྱ་མ་ཡིན་པ་ཁེགས་ཀྱི་མ་རེད་ལབ་དུས། རི་བོང་གི་མགོ་ལ་རྭ་ཡོད་ཅེས་སྨྲས་ན་ཉེས་པ་ཅི་ཡོད། རི་བོང་མགོ་ལ་རྭ་ཡོད་རེད་ཟེར་ལབ་ན་ག་རེ་སྐྱོན་ཡོད་རེད་ད། དེ་ལ་རྭ་མེད་པར་ཐལ། ཡོད་ནའང་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཞེ་ན་ཡང་ཚུར། རྭ་ཡོད་མ་རེད། རྭ་ཡོད་ན་ཚད་མས་དམིགས་སུ་རུང་བ་རེད་དེ་མ་དམིགས་པའི་ཕྱིར་ཞེ་ན། རི་བོང་གི་མགོ་ཡི་རྭ་རྟག་པར་ཚད་མས་དམིགས་པར་ཐལ། དེ་རྟག་པ་ཡིན་པའི་ཕྱིར། དེ་ལ་ཁྱབ་པ་མེད་ན་མི་སྣང་བ་མ་དམིགས་པའི་རྟགས་ཀྱི་དོན་མ་རྟོགས་པ་ཡིན་ཞིང་། བུམ་པ་སྣམ་བུ་རུ་ཁས་བླངས་པ་ལ་ཡང་ཉེས་པ་མེད་པར་འགྱུར་རོ། རེད་པ། དེ་རྟག་པ་ཡིན་ན་དེ་རྟག་པར་ཚད་མས་དམིགས་དགོས་ཀྱི་རེད། དེ་རྟག་པ་ཡིན་ན་དེ་རྟག་པར་ཚད་མས་དམིགས་དགོས་ཀྱི་མེད་ན། ཨ་ནི་མི་སྣང་བ་མ་དམིགས་པའི་རྟགས་ཀྱི་སྐབས་ལ་ཡང་དེ་ཡོད་པ་ཡིན་ན་དེ་ཡོད་པ་ཡིན་པ་དེ་ཤེས་བྱ་ཐམས་ཅད་གཟིགས་པའི་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་དགོས་པ་དང་། དེ་ཚད་མས་དམིགས་པ་ཁེགས་ན། ཨ་ནི་དེ་ཀུན་མཁྱེན་ཡེ་ཤེས་ཀྱིས་དམིགས་པ་ཡང་ཁེགས་དགོས་པ་ཡི་གེ་མི་སྣང་བ་མ་དམིགས་པའི་རྟགས་སྐབས་གསུངས་ཡོད་པ། དེ་ཡི་གི་གནད་འགག་དེ་མ་རྟོགས་པ་ཆགས་འགྲོ་གི་རེད། རེད་པ། མདུན་གྱི་གཞི་འདིར་ཤ་ཟ་ཡོད་ན་ཨ་ནི་ཤ་ཟ་ཡོད་པ་ལྟར་དུ་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་དགོས་ཀྱི་རེད། དེ་ཡིན་ཙང་ཤ་ཟ་ཡོད་མེད་ཐེ་ཚོམ་ཟ་ལབ་དགོས་ཡ་དེ་གནད་འགག་དེ་འདྲ་ཞིག་ཐུག་གི་ཡོད་རེད། དེའི་གནད་འགག་དེ་ཧ་མ་གོ་བ་བྱས་བྱས་ཁོ་རྟག་པ་ཡིན་ན་ཁོ་རྟག་པ་ཡིན་པའི་ཚད་མས་རྟག་པར་ཡིན་པ་ཚད་མས་དམིགས་མི་དགོས་ཟེར་ལབ་ན་མི་སྣང་བ་མ་དམིགས་པའི་རྟགས་ཀྱི་དོན་མ་རྟོགས་པ་ཡིན་ཞིང་། བུམ་པ་སྣམ་བུ་རུ་ཁས་བླངས་པ་ལ་ཡང་ཉེས་པ་མེད་པར་འགྱུར་རོ། ཨ་ནི་བུམ་པ་སྣམ་བུ་རེད། ཨ་ནི་བུམ་པ་སྣམ་བུ་ཡིན་པ་ང་ཚོས་ཧ་གོ་གི་མི་འདུག་བ། རྟོགས་གི་མི་འདུག་བ། མཐོང་གི་མི་འདུག་བ་ཟེར་ལབ་པ་ཡིན་ན་དེ་ཁྱབ་པ་མ་བྱུང་ཟེར་དགོས་ཡག་གི་མཚམས་སླེབས་པ་རེད། ཉེས་པ་མེད་པར་འགྱུར་རོ། འདོད་ན་གསུངས་པ་རེད། ད་འདི་ལ་ཡང་། ག་ཟེར་བ་རེད། རྭ་རྟག་པ་ཚད་མས་དམིགས་པ་འདོད་ན། དེ་ལ་རྭ་རྟག་པ་ཡོད་པར་ཐལ། དེ་ལ་རྭ་རྟག་པ་ཚད་མས་དམིགས་པའི་ཕྱིར། འདོད་ན། དེ་ལ་རྭ་རྟག་པ་མེད་པར་ཐལ། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཟེར་དུས་རི་བོང་གི་མགོ་ལ་རྭ་རྟག་པ་ཅིག་ཡོད་ན་ཚད་མས་དམིགས་སུ་རུང་བ་ལས་དམིགས་ཀྱི་ག་ཟེར་མ་དམིགས་པའི་ཕྱིར་ཅེས། ད་དེ་སྤྱིར་བཏང་ད་ལྟ་གཞི་མ་གྲུབ་ཀྱི་རྟག་པ་ཟེར་ཡ་དེ་ནི་མ་འཕྲོས་ནས་སྐད་ཆ་རེད་མ་གཏོགས་དོན་དག་དེ་ད་གིན་གང་གང་དེ་འགྲོ་ཚར་སོང་བ་དེ་རེད། ད་ཚད་མ་གསུམ་པ་མེད་ན་གསུངས་པ་རེད། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཟེར་ཡ་གི་ནམ་རྒྱུན་ཡོངས་གྲགས་ཀྱི། ཨ་ནི་རྟག་པ་ལ་བྱས་པ་འགོག་པའི་ཚད་མ་ཟེར་ཡ་དེ་མེད་ན། རེད་པ། ཚད་མ་གསུམ་པ་མེད་ན། གཞལ་བྱ་དེ་མི་རྟག་པ་ཁོ་ན་ལ་འགྱུར་བར་ཐལ། མཚན་གཞིའི་གཞལ་བྱ་ཚད་མས་ངེས། རྟག་མི་རྟག་དངོས་འགལ་དེ་ངེས་པའི་ཕྱིར། དེ་ཟེར་དུས་གོང་ལ་རྟགས་ཅིག་བཀོད་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་རྟགས་བཀོད་དང་དེ་འདྲའི་རྟགས་དེའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པར་ཐལ། ཁྱོད་རང་གི་གང་དགོས་ཟེར་ཡ་གི་ཚད་མ་གཉིས་དེ་ཚང་བའི་ཕྱིར། ཚང་བར་ཐལ། རྟག་མི་རྟག་དངོས་འགལ་དེ་ངེས་པའི་ཚད་མ་ནི་ཚང་། མཚན་གཞི་གཞལ་བྱ་ངེས་བྱེད་ཀྱི་ཚད་མ་ནི་ཚང་འདུག་བ། ད་དགག་བྱའི་ཆོས་རྟག་པ་ལ་གཞལ་བྱ་འགོག་པའི་ཚད་མ་དགོས་མ་རེད་ཟེར་ལབ་ནས་ཁྱོད་རང་གིས་དེ་ལབ་སོང་བ། དེ་ཡིན་ཙང་ཨ་ནི་ཚད་མ་གཉིས་པོ་དེ་ཚང་གི་འདུག་ཚད་མ་གཉིས་པོ་དེ་ཚང་ཚར་བ་ཡིན་ཙང་ཨ་ནི་གཞལ་བྱ་དེ་མི་རྟག་པ་ཁོ་ན་ལ་འཇུག་པའི་སྒོ་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་དགོས་ཀྱི་འདུག་མཚན་གཞི་གཞལ་བྱ་ཚད་མས་ངེས་ཏེ་རྟག་མི་རྟག་དངོས་འགལ་དང་ངེས་པའི་ཕྱིར། དེའི་རྟགས་ཡང་དག་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་མ་རེད། མ་ངེས་པའི་གཏན་ཚིགས་རེད། འོ་འདུག་ཟེར་ནས་ལབ་ཡ་རེད། གོ་སོང་ང་། དེ་ནི་འདི་ལ་ང་རང་ཚོ་ནམ་རྒྱུན། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཟེར་ལབ་དུས། དཔེར་ན་རེད་བ། ཨ་ནི། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ལབ་དུས། ད་ལྟ། མེ་དེ་དངོས་ཀྱི་བསྒྲུབ་བྱའི་ཆོས་ལ་བཞག་ཡོང་དུས་མེ་མ་ཡིན་པ་དེ་དགག་བྱའི་ཆོས་ལ་བཞག་དགོས་འདུག་བ། རེད་བ། མེ་མ་ཡིན་དགག་བྱའི་ཆོས་ལ་བཞག་ཡོང་དུས་དེ་འདྲའི་རྟགས་དེ་ལ་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་མེད་པར་ཐལ། མེ་མ་ཡིན་པ་ལ་དུ་བ་འགོག་པའི་ཚད་མ་མེད་པའི་ཕྱིར་ཏེ། ཨ་ནི་མེ་མ་ཡིན་པ་དང་དུ་བའི་གཞི་མཐུན་ཡོད་པའི་ཕྱིར། དེ་འདྲ་ཞིག་ལབ་ཡོང་གི་རེད་བ། དེ་ལ་རྒན་རིན་པོ་ཆེ་གིས་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཡོད་མེད་བརྩི་ས་ཁ་དགག་བྱའི་ཆོས་དེ་མེ་མེད་པ་བཞག་དགོས་ཀྱི་རེད། ཨ་ནི་དགག་བྱའི་ཆོས་དང་བསྒྲུབ་བྱའི་ཆོས་དངོས་འགལ་དུ་ངེས་པའི་ངེས་ས་ངེས་མི་ངེས་བརྩི་ས་ཁ་དགག་བྱའི་ཆོས་དེ་མེ་མ་ཡིན་བཞག་དགོས་ཀྱི་རེད། དེ་འདྲ་གསུང་གི་རེད། རེད་དེ་མཁས་གྲུབ་རིན་པོ་ཆེའི་རིགས་པ་ད་ལྟ་ད་ག་རང་བཏང་གི་ཡོད་རེད། གོ་སོང་ང་། དེ་ལ་ང་རང་ཚོ་ལབ་སྟངས་འདྲ་བོ་དེ་ལ་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་འགོག་པའི་ཚད་མ་ཟེར་ལབ་སྟངས་གཅིག་དང་། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཟེར་ལབ་སྟངས་གཉིས་ཡོད་རེད། སྔས་མ་ཡང་ང་ཚོ་དེ་རྩོད་པ་རྩོད་པའི་སྐབས་ཅིག་ལ་རྒན་གཅིག་གིས་འདི་འདྲ་ཅིག་གསུངས་སོང་། མེ་མ་ཡིན་པ་ལ་དུ་བ་ཡོད་པ་རྟགས་མ་གྲུབ་ཟེར། མེ་མ་ཡིན་པ་ལ་དུ་བ་ཡོད་ཟེར་ལབ་ན་ཆུ་ཀླུང་ལ་དུ་བ་ཡོད་པར་ཐལ་བའི་སྐྱོན་ཡོད་རེད། དེ་འདྲ་ལབ་སོང་ཙང་ད་དེ་ཅིག་ཤེས་ན་ཤེས་བྱ་འགོག་ཚུལ་ཆགས་ཀྱི་ཡོད་འགྲོ། ཅིག་ཤེས་ན་འོན་གོ་རྒྱུ་ཅིག་ཡོད་ཡིན་འགྲོ། གང་ཞིག་འོ་དེ་འདྲས་དེ་འདྲས་ཤེས་ནས་ཡང་ང་ཚོ་རྩོད་པ་དེ་མང་པོ་ཤོར་བསྡད་སོང་། དེ་བྱེད་དུས་དེ་འདྲས་གསུངས་སོང་སྟེ། དེ་བསམ་བློ་ཅིག་བཏང་དགོས་རེད་གོ་གི་འདུག་བ། ད་ག་ནང་བཞིན་གྱི་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཟེར་ཡོང་དུས་དཔེར་ན། རེད་བ། འདི་འདྲས་ཡོད་རེད། སྒྲ་ཆོས་ཅན། མཚོན་བྱ་ཡིན་ཏེ་བཏགས་ཡོད་ཆོས་སུ་ཚང་བ་ཡིན་པའི་ཕྱིར་ཟེར་ལབ་གོ། སྒྲ་ཆོས་ཅན། མཚོན་བྱ་ཡིན་ཏེ་བཏགས་ཡོད་ཆོས་སུ་ཚང་བ་ཡིན་པའི་ཕྱིར་ཟེར་རྟགས་ཡང་དག་རེད། དེ་ཡིན་ཙང་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་དགོས་པ་རེད། རེད་པ། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་དགོས་པ་རེད་པ། དེ་དགོས་དུས་གོང་ལ་ཐ་སྙད་ག་འདྲ་ཞིག་བཏང་ཡོང་དགོས་རེད་ཟེར་ལབ་ན། དེ་ལ་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཡོད་པར་ཐལ་ཟེར། འདོད་ཟེར་ལབ་ན་མཚོན་བྱ་མ་ཡིན་པ་ལ་བཏགས་ཡོད་ཆོས་སུ་ཚང་བ་འགོག་པའི་ཚད་མ་ཡོད་པར་ཐལ་ཟེར། ཡོད་རེད་པས། མཚོན་བྱ་མ་ཡིན་པ་ལ་བཏགས་ཡོད་ཆོས་སུ་ཚང་བ་འགོག་པའི་ཚད་མ་ཡོད་རེད་པས། མེད་པར་ཐལ། མཚོན་བྱ་མ་ཡིན་པ་ལ་བཏགས་ཡོད་ཆོས་སུ་ཚང་བ་ཡོད་པའི་ཕྱིར་ཟེར། ཡོད་པར་ཐལ། འདུག་ཟེར། འོ་དེ་གཅིག་རེད་དེ། དེ་ཏོག་ཙམ་འཁྲུགས་སོང་ངས། མཚོན་བྱ་མ་ཡིན་པ་ལ་བཏགས་ཡོད་ཆོས་སུ་ཚང་བ་ཨེ་ཡོད་ཟེར་ལབ་དུས། མཚོན་བྱ་མ་ཡིན་པ་དང་བཏགས་ཡོད་ཆོས་སུ་ཚང་བའི་གཞི་མཐུན་ཨེ་ཡོད་ཟེར་ལབ་ན་བལྟ་རྒྱུ་ཡོད་རེད་དེ། དེ་གཞི་མཐུན་ཡོད་མ་རེད། རེད་པ། དེ་ཏག་ཏག་རེད། འོ་འདི་ངས་འཁྲུགས་སོང་བ། འདི་མ་རེད་ད། མཚན་ཉིད་ལ་རེད། མཉན་བྱ་ཆོས་ཅན། མཚན་ཉིད་ཡིན་ཏེ་རྫས་ཡོད་ཆོས་སུ་ཚང་བ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད། བྱས་ཙང་དེ་ལ་རྟགས་གསལ་ག་རེ་བཏང་དགོས་རེད་ཟེར་ལབ་ན། དགག་བྱའི་ཆོས་མཚན་ཉིད་མ་ཡིན་པ་ལ། ཨ་ནི། རྫས་ཡོད་ཆོས་སུ་ཚང་བ་འགོག་པའི་ཚད་མ་ཡོད་པར་ཐལ་ཟེར། འོ་ན་མཚན་ཉིད་མ་ཡིན་པ་ལ་མཚན་ཉིད་མེད་པར་ཐལ་ཟེར། མཚན་ཉིད་མ་ཡིན་པ་ལ་མཚན་ཉིད་ཡོད་རེད་པ། ཡོད་རེད་པ། འོ་འདུག་སེ་བྱས་ནས་ཐ་སྙད་གཅིག་བཏང་གི་ཡོད་རེད། དེ་ནི་སྔས་མ། ང་ཚོ་དེ་ལྗོངས་ཁུལ་གསར་པ་འགྲོ་བའི་སྐབས་དེ་འདྲ་ཅིག་རེད། བློ་གསལ་གླིང་གི་གྲྭ་པ་ཅིག་རྒན་པ་ཅིག་གིས་ཨ་ནི་རྟགས་གསལ་བཏང་བྱས། གཡག་མགོ་ཆོས་ཅན། གཡག་མ་ཡིན་ཏེ་མགོ་ཡིན་པའི་ཕྱིར་ཟེར་དུས་གོང་ལ་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་མི་འདུག་ཟེར་ནས་བཏང་བསྡད་པ་རེད། དེ་བཞིན་དུ་མི་གཞུག་གུ་ལ་ཡ་རྒན་དེ་ལ་མིང་དེ་ཐོགས་ཤག་གཡག་མགོ་ཟེར་ནས་གང་ག་གཡག་མགོ་གཡག་མགོ་ཟེར་གི་རེད། གང་བྱས་ཨ་ནི་ཁོང་རང་ལ་ཡ་མིང་དེ་ཐོགས་འདུག་དེ་རིག་པ་དེ་འདུག་རེད་པ། ང་རང་ཚོས་དེ་རྗེས་ལ་ཡ་ཚུར་ལ་ཁ་བཤད་དམ་བཅའ་བའི་དབུ་ཆོས་ཅན་ཟེར་ཁ་ཞིག་ལབ་གི་རེད་མ་གཏོགས། གཡག་མགོ་ཆོས་ཅན། གཡག་མ་ཡིན་ཏེ་མགོ་ཡིན་པའི་ཕྱིར་ཟེར་ལབ་དུས། དེ་དུས་དགག་བྱའི་ཆོས་གཡག་བཞག་དགོས་རེད་པ། གཡག་མ་ཡིན་ཏེ་ཟེར་ལབ་ཡོང་དུས་དགག་བྱའི་ཆོས་གཡག་བཞག་ནས། འོ་ན་གཡག་ལ་མགོ་འགོག་པའི་ཚད་མ་ཡོད་པར་ཐལ་ཟེར་བཏང་གི་ཡོད་རེད། ཨ་ནི་གཡག་ལ་མགོ་མེད་པར་ཐལ་ཟེར་བཏང་གི་ཡོད་རེད། འོ་འདུག་སེ་བཏང་དུས་གོང་ལ་ཡ་ཐ་སྙད་བཏང་ཡ་དེ་འདྲས་ཡོད་རེད་གོ་གི་འདུག་བ། དེ་འདྲས་ཡིན་ཙང་ད་དེ་ཚོ་ག་རེ་ག་རེ་ལབ་དགོས་ཀྱི་ཡོད་ན་མི་ཤེས། ཨ་ནི་སྤྱིར་བཏང་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་འགོག་པའི་ཚད་མ་ཟེར་ལབ་སྟངས་གཅིག་དང་། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཟེར་ལབ་སྟངས་གཉིས་སླེབས་ཀྱི་ཡོད་པ་སོང་ཙང་། གཉིས་ཀ་ཡང་ཁོ་སོ་སོ་གང་མོས་དེ་ཡང་ཁོ་བེད་སྤྱོད་བཏང་ནས་འགྲོ་ཆོག་གི་ཡོད་འགྲོ། ཅིག་བྱས་ན་དེ་གནད་འགག་མེད་ཡིན་འགྲོ། འོ་འདུག་སེ་གནང་རྒྱུ་བྱས། ད་དེ་ལས་གཞན་དག་གནད་འགག་མི་འདུག།